ཐོག་མ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ངེད་ཀྱི་བརྙན་ཐུང་འདི་ག་རེ་ག་ཡིན་ལབ་ན། གནས་ཚུལ་ཚ་བོ་ཚ་བོ་སྐོར་ལ་བཤད་ཡ་ཡིན་རོ། གནས་ཚུལ་ཚ་ཤོས་དེ་ད་ལྟ་ག་རེ་ཆགས་ཤག་ལབ་ན། ཁ་སང་དེ་ཏ་རིག་22ཐོག་ལ་རོ། ཀ་ཤི་མིར་ལ་པಹལ་གམ་ལ་ས་ཆ་ཞིག་ལ་ཊེ་རོ་རིསི་གི་ཨེ་ཊེག་ཅིག་བྱས། ཊུ་རིསི་ལ་རོ། ཊུ་རིསི་26ཐམ་པ་འདུག་ཅིག་བསད་ཤག་རོ། ཨ་ནི་ད་ག་ནང་བཞིན་ལོ་ཀལ་མི་གཉིས་ཡོད་ས་འདི་ནང་ལ་རོ། ཨ་ནི་ག་རེ་ཟ། ཁོ་ཚོ་གིས་ད་ལྟ་ནིའུ་སི་ནང་ལ་ག་རེ་སར་ཀུ་ལེཊ་བྱས་བསྡད་ཤག་ལབ་ན། ཧིན་དུ་ཚང་མ་བསད་ཁ་ལོར་དེ། ཁོ་ཚོ་གིས་ཊེ་རོ་རིསི་གི་མི་བསད་མཁན་ཡོད་ར་ཚང་མ་ཧིན་དུ་རང་ཡིན་མདོག་མདོག་རུ་བཤད་འདུག་ར། ཨ་ནི་འདི་ཡང་བདེན་པ་ཏག་ཏག་བསྡད་ཀྱི་མི་འདུག་ར། གང་ཡིན་འོང་དེ་གི་ངས་ཁྱོད་ཚོ་ལ་དེ་བཤད་དགོས་དྲན་སོང་ར། ཨ་ནི་མི་ཌི་ཡ་ཁ་ཤས་ཀྱིས་ད་རྐང་བཙུགས་ནས་ད་ག་ལེ་རེད། ཧིན་དུ་དང་མུ་སལ་མཱན་བར་ལ་ག་ལེ་རེད། འཁྲུག་པ་ལངས་ཡ་ཆེད་དུ་སྐད་ཆ་འདི་འདྲ་བཀྲམ་གྱི་རེད། ཨ་ནི་མང་ཆེ་ད་ཧ་གོ་གི་རེད་དྲན་འདུག་ར། ད་གང་ལྟར་མ་ལྟར་མི་བསད་ཡོད་རེད་ད། མི་26བསད་ཡོད་རེད་ར། 26ལྷག་བསད་ཡོད་རེད་ད། ཁ་ཤས་ལབ་ན་27ལབ་ཡོད་རེད། ཁ་ཤས་ལབ་ན་28ལབ་ཀྱི་འདུག་ར། འོ་དེ་གི་ད་མི་ཤི་ཡོད་རེད་ད། འོ་དེ་སྐད་ཆ་དེ་དྲང་པོ་དྲང་བཞག་རེད་ར། ཨ་ནི་ད་མི་ཌི་ཡ་དེ་ཚོ་གིས་ཧིན་དུ་མུ་སལ་མཱན་འདྲ་ལབ་བྱས་དབྱེ་བ་ཕྱེ། ཆོས་ལུགས་བར་ལ་དབྱེ་བ་ཕྱེ། འདི་དངོས་གནས་ངེད་ཀྱིས་ཏག་ཏག་བསྡད་ཀྱི་རེད་དྲན་གྱི་མི་འདུག་ར། ཨ་ནི་དེང་སང་དུས་ཚོད་ད་མི་དེ་ཚོ་ད་དུང་མགོ་བདེ་འདུག་འགྲོ་ཡོད་རེད་དྲན་གྱི་འདུག་ཚང་མ་གཅིག་ལ་གཅིག་འཁྲུག་པ་ཡོད་རེད་དྲན་གྱི་འདུག་ར། ཨ་ནི་ག་རེ་བྱས་ནས་ལབ་ཀྱི་ཡོད་ལབ་ན་ཡ། ད་ལྟ་ཤི་སྐྱོན་ནང་ནས་མི་གཅིག་དེ་འདི་རེད་ཤག་ག་ལེ་རེད། ཨ་རུ་ན་ཅལ་པར་དེཤ་ནས། ཁོ་ལྷོ་པ་ཞིག་རེད་ཤག་ཁོ་ས་ཆ་དེ་ཛི་རོ་ལབ་ས་ཆ་དེ་ངས་དེ་པར་བཞག་ར། ང་ཚོ་དེ་ཨ་རུ་ན་ཅལ་གི་CM་པད་མ་མཁའ་འགྲོ་ལགས་ཀྱིས་དེ་པར་བཀྲམ་ཤག་ར། དྲ་ལམ་ནང་ལ་བཀྲམ་ཤག་ཁྱོད་ཚོ་གཟིགས་དང་ར། ཨ་རུ་ན་ཅལ་གྱི་མི་གཅིག་ཡང་འདས་གྲོངས་དུ་ཕྱིན་འདུག་ར། ད་དེ་མི་ཌི་ཡ་གིས་ལབ་ཀྱི་ཡོད་ར་མ་རེད། ག་རེ་བྱས་ལབ་ན། ཨེ་འདྲ་ཅིག་སྐད་ཆ་བཤད་ན། ཨ་ནི་ཡང་དེ་ཧིན་དུ་དང་མུ་སལ་མཱན་བར་ལ་དེ་དཀྲུག་ཤིང་རྒྱག་ཐུབ་ཀྱི་མ་རེད་བ། འོ་འདི་གི་ཨ་ནི་ང་ཚོ་ག་དུས་ཡིན་ནའི་ཡོད་ར། ནིའུ་སི་ག་རེ་ལྟ་གི་ཡོད་མེད་དེ་ཁྱོད་རང་ཚོ་ལག་པ་རེད་ར། ཡིན་ནའི་དཔྱད་ཞིབ་བྱས་དང་བརྟག་དཔྱད་བྱས་དེ་ངས་ནམ་རྒྱུན་ལབ་ཀྱི་ཡོད། ད་ག་རང་རེད་ད། དེ་མིན་ཁྱོད་རང་ཀླད་པ་ནང་འཁོར་གྱི་རེད་ར། ཨོ་མུ་སལ་མཱན་དེ་ཚོ་གི་ག་རེ་ཟ། ཊེ་རོ་རི་སི་དེ་ཚོ་མུ་སལ་མཱན་རེད། 100%རེད་ར། ཡིན་ནའི་ཡང་ཁྱོད་ཚོ་ནིའུ་སི་ཕྱེད་ཀ་ལྟ་རོགས། ཚང་མ་མགོ་མ་ཚོས་ན་ཨ་ནི་ག་རེ་དྲན་གྱི་རེད་ལབ་ན། མུ་སལ་མཱན་ཚང་མ་སྡུག་ཅག་རེད་ལབ་ཞུ་བ། ད་ངས་འདི་སྐོར་ལ་སྐད་ཆ་བཤད་དགོས་དྲན་སོང་། ད་ཊེ་རོ་རི་སི་དོ། ཊེ་རོ་རི་སི་དེ་སུ་བཏང་ཡིན་མེད་དེ་ང་ཚོ་ཤེས་ཐུབ་ཀྱི་མ་རེད་ད། པ་ཀི་སི་ཐན་གྱི་ཁ་ལོ་ཆབ་སྲིད་བེད་སྤྱོད་བཏང་བྱས་རོགས། ཨ་ནི་ཀ་ཤི་མིར་བཙོག་པོ་བཟོ་ཡའི་ཆེད་དུ། ཀ་ཤི་མིར་ལ་ལུང་པ་དེ་ལ་མི་ཕྱི་གང་མ་ཡོང་བའི་ཆེད་དུ་རོགས། འོ་འདི་ཁོ་ཚོ་གི་སྲིད་ཇུས་ངན་པ་དེ་འདྲ་བཏིང་ཟེར་བ་རེད། ཡང་མེད་ན་ཡང་པོ་ལི་ཊི་ཤན་གཅིག་གིས་ཡ། བེད་སྤྱོད་བྱེད་ཆེད་ཁོང་ཚོ་ལ་རོ། ཧིན་དུ་དང་མུ་སལ་མཱན་བར་ལ་དཀྲུག་ཤིང་ལངས་ཡ་ཆེད་དུ་ག་རེ་བྱས་ནས་ལབ་ཀྱི་ཡོད་ལབ་ན། ད་ལྟ་དེ་ཊེ་རོ་རི་སི་ཚོ་གིས་ག་ལེ་རེད། ད་ལྟ་ཡུལ་སྐོར་བ་གཅིག་མ་བསད་གོང་ལ་ད་ཁྱོ་ག་དེ་སྙིང་རྗེ་ཀར་ན་ཊ་ཀ་ནས་ཁོང་ཚོ་ས་འོག་ལྷོ་ཕྱོགས་ནས་ཕེབས་འདུག་འཆམ་འཆམ་ཕེབས་ཡོད་དུས་རོ། མ་བསད་གོང་ལ། ཧོ་ཅུ་ཅུ། Thank you ལོ། མ་བསད་གོང་ལ་ག་རེ་སྐད་ཆ་དྲིས་ཤག་ལབ་ན། ཁྱོད་རང་ག་རེ་ཧིན་དུ་རེད། ཆོས་ལུགས་ག་རེ་བྱེད་ཀྱི་ཡོད་ལབ་རོ། ཨ་ནི་ཁོང་ཚོ་ཧིན་དུ་ལབ་དང་ཐག་ལ་མེ་མདའ་གཞུས། ཨ་ནི་སྐྱེ་དམན་འདི་ད་ཁྱོད་ངའི་ཁྱོ་ག་བསད་སོང་ང་བསད་ལབ་དུས། ག་རེ་ལབ་ཤག་ལབ་ན། ཊེ་རོ་རི་སི་ག་རེ་ལབ་ཤག་ལབ་ན། འདི་ང་ཁྱོད་བསད་མེད། ཁྱོད་རྐང་བཙུགས་ནས་བཞག་གི་ཡོད། འདི་ག་རེ་ཟ། མོ་དི་ལ་ལན་སྤྲད་ལབ་རོ། ཨེ་འདྲས་འདི་བྱ་བ་ངན་པ་འདི་འདྲ་བྱས་ཤག་ད། ད་ལྟ་ཊེ་རོ་རི་སི་ཚོ་ག་རེ་རེད་ལབ་ན། ཡང་མེད་ན་འདི་རེད་ད། ག་ལེ་རེད། ཨེག་སི་ཊ੍ރི་མི་སི་འདྲ་ཡོད། ཨེག་སི་ཊ੍ރི་མི་སི་ལབ་ན་མགོ་ཚོས་ར། ཀ་ཊར་ལབ་ཡོད། མིག་བཙུམ་ནས་ཆོས་ལུགས་ང་ཚོ་ཆོས་ལུགས་རང་ཡིན་ལབ་མཁན་འདྲ་ཡོད། ཆོས་ལུགས་གཞན་པ་དང་སྣང་བ་འགྲོ་མེད་ལབ་མཁན་འདྲ་ཡོད། ཨེག་སི་ཊ੍ރི་མི་སི་ཚོ་དཔེ་ཉེན་ཁ་ཅིག་ཡོད་རེད་ད། དཔེར་ན་ཆ་བཞག་ན་ང་ཚོ་ད་ལུང་པ་ཅིག་ཡོད་རེད་ད། འོ་འདི་ལ་དངོས་ཡོད་གནས་ཚུལ་རེད་ད། འདི་ལ་སྔོན་མ་དེ་ཝོཌ་གི་རྙོག་དྲ་ཆགས་ནས་རེད་བ། ད་ད་ལྟ་འདི་ཆགས་འདུག་རེད་ད། ཡུལ་མི་བར་ལ་སྐད་ཆ་བཤད་མེད་རྒྱུ་ཨེ་འདྲ་རུ་ཆགས་འདུག་རེད་ད། མགོ་ཚོས་ར། ཨེ་འདྲ་འདི་དངོས་ཡོད་གནས་ཚུལ་དང་ངེད་ཀྱི་ལུང་པ་མིང་ད་ལབ་ཀྱི་མེད་རེད་བ། ག་རེ་ཆགས་ཡོད་རེད་ལབ་ན། ད་ཝོཌ་གི་དོན་དག་ལ་ད་ཕར་ཚུར་ང་ཚོ་ད་ནང་པ་མང་པོ་ཅིག་ཕར་ཚུར་འཁྲུག་བསྡད་ཡོད་རེད་ད། འཁྲུག་ལ་སོ་ཆོས་ནང་འཁྱེར་སླེབས་རེད་ད། ཆོས་ནང་འཁྱེར་ཨ་ནི་བད་ཁོ་ར་ཧེ་ཊི་རེཌ་གི་རྣམ་པ་འགྲོ། ད་ད་ལྟ་ཝོཌ་ནི་ཚར་ཚར་རེད་བ། ཐོབ་ཡས་ཡོད་རྒྱུ་མི་དེ་ཐོབ་ཚར་རེད་བ། ཤོར་ཡོད་རྒྱུ་མི་དེ་ཤོར་ཚར་རེད་བ། ཡིན་པ་ཡིན་ནའི་མི་མང་བར་ལ་ད་འདི་ཆགས་བསྡད་ཡོད་རེད་ད། དཀྲུག་ཤིང་ཤོར་འགྲོ་ཡོད། ནང་པ་རེད་ད་བསམ་བློ་བཏང་ད། ད་ང་ཚོ་ག་རེ་ཆགས་ཡོད་ལབ་ན་མེ་ཇོ་རི་ཊི་རེད་ད། མེ་ཇོ་རི་ཊི་གི་ཡ་མའི་ནོ་རི་ཊི་ལ་འདི་ལྟ་དགོས་རེད་ད། མིག་ལོག་ལྟ་དགོས་རེད་ད། ཁྱོད་ཚོས་ང་ཚོ་ལ་རྒྱབ་རྩ་བྱེད་མ་སོང་ལབ་འདི་རེད་བ། ཨ་ནི་བད་ཁོ་ར་དབྱེ་བ་སྤྱི་ཚོགས་ལ་དབྱེ་བ་ཕྱེ་བྱས་ཡ། མིག་མ་ལྟ་ཡ་ལ་སོགས་པ། ཨ་ནི་སྐད་ཆ་ཁ་ལོར་ད་སྡུག་ཅག་སྡུག་ཅག་ལབ་ཡ་བྱས་ཡ། དམ་ཉམས་རེད་ལབ་ཡ་ད་འདི་འདྲས་ཡ། འོན་ཏེ་ད་ང་ཚོ་ནང་པ་སངས་རྒྱས་ཆོས་བྱེད་མཁན་ཅིག་ཡིན་དུས་ཡ། ད་འདི་སྐད་ཆ་དེ་ཏག་ཏག་བསྡད་དགོས་རེད་ད། ང་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱིས་རྣམ་རྟོག་དང་ཨ་ནི་ཧེཊ་ཕུལ་གི་ཁ་ལོ་ཨེག་ཤན་དེ་ཚོ་ལབ་ཡོད་རེད་ད། ཧེ་ཊི་རེཌ་ལབ་དེ་བྱས་ཙ་ན་ང་ཚོ་ནང་པ་སངས་རྒྱས་ཆོས་དང་མཐུན་དགོས་རེད། འོ་འདི་བསམ་བློ་བཏང་རོགས་བྱེད། ད་ངེད་ཀྱི་ལུང་པ་མིང་ལབ་མེད་རོ། ཁྱོད་རང་ཚོ་མགོ་ཚོས་ཀྱི་རེད་དྲན་གྱི་འདུག་རོ། ལུང་པ་ག་བ་ཡིན་མེད་འདུག་ཡ། འོ་འདི་གི་ནང་པ་སངས་རྒྱས་ཆོས་ལབ་ན་ལས་སླ་བོ་ཡོད་མ་རེད་བྱས་རོ། དཔེ་བྱམས་དང་སྙིང་རྗེ་ཚང་མ་འདི་ནང་ལ་ཚུད་དེ་ཡོད་རེད་ད། འོ་འདི་གི་ཆོས་ཀྱི་མིང་ག་ལ་བེད་ཁོར་མི་ལ་དབྱེ་བ་བྱས་ཏེ་འདི་འདྲ་བྱས་ཟེར་ན་ཨ་ནི་ཆོས་མ་བྱེད། ཆོས་ཁྱོད་རང་ཨེ་ཐི་སི་བྱས་ན་ཏག་ཏག་རེད་ར། དེ་མིན་ཡ་ཆོས་ཀྱི་མིང་ག་ལ་ཨེ་འདྲ་ཏག་ཏག་བསྡད་དགོས་དྲན། འོ་འདི་ད་ངེད་ཀྱི་དཔེ་ཆུང་ཆུང་བཞག་འདོད་བྱུང་ཟེར་བ། ག་རེ་བྱས་ལབ་ཀྱི་ཡོད་ལབ་ན་ད་ལྟ་ཁོང་ཚོ་ཡང་ཨེ་འདྲ་ཡིན་སྲིད་ཀྱི་རེད་ད། ཨེགས་ཊི་རི་མི་སི་ལབ་ན་འགོ་ཚུགས་ར་ཀ་ཏར་ང་རང་ཚོ་ཆོས་རང་ཡིན་ལབ་ཡ་ཨེ་འདྲ་བྱས་བྱས་ཨ་ནི་ད་ལྟ་ཨེ་འདྲ་ཆོས་ཧེ་ཊི་ཕུལ་གྱི་རྣམ་པ་སྟོན་སོང་བ། བསད་སོང་། ཆོས་ལུགས་གཞན་པ་ཆ་ཚང་བསད་རེད་ད། ད་ལྟ་ཧིན་དུ་བསད་རེད། ཀྲི་ཤན་བསད་རེད་རོ། ད་ལྷོ་པ་དེ་ཀྲི་ཤན་ཡིན་འགྲོ་རོ། མེ་ཇོ་རི་ཊི་ཀྲི་ཤན་རེད་ཕ། ཡང་མིན་ན་དོ་ནི་པོ་ལོ་ལབ་ན་ཉི་མ་ལ་ལྷ་བརྩི་མཁན་ཡོད་རེད། ཁོང་ཚོ་ཡིན་སྲིད་པ་རེད་རོ། ཨེ་འདྲ་ཆགས་རེད་ད། ད་འདིའི་རྐུབ་ལ་སུ་ཡོད་མེད་དེ་ང་ཚོ་ཤེས་ཐུབ་མ་རེད་བ། འོ་དེ་དཔེ་ད་འཇིག་རྟེན་འདི་ད་ད་ལྟ་བསམ་བློ་བཏང་ན་ད་མི་ག་ཚོད་28་གྲོངས་ཡ་དེ་དཔེ་ཕངས་པོ་རེད་བ། འདི་ད་ང་ཚོ་ད་ལྟ་འདི་ལ་ང་ཚོ་ཧང་སང་དགོས་རེད། ད་ངས་འདི་སྐད་ཆ་འདི་ཁ་ཅིག་ཤོད་ལ་ད་འདི་རྒྱ་གར་ནང་བྱུང་རེད་བ། ད་ང་ཧང་སང་ཡ་སྐད་ཆ་རེད་དྲང་པོ་ཤོད་རེད་བ། ཡིན་པ་ཡིན་ནའི་ད་ད་ལྟ་ང་ཚོ། ད་ང་ཚོ་ཧ་གོ་གོ་རེད་བ། ད་ལྟ་འདི་ག་ལེ་རེད། ཡུ་ཀེ་རེན་དང་ར་ཤི་ཡ་ལ་ག་རེ་ཆགས་བསྡད་ཡོད་རེད་ད། ཨ་ནི་མི་མང་པོ་ཅིག་སྲོག་ད་ལྟ་འགྲོ་བསྡད་ཡོད་རེད། ད་ལྟ་ལའིབ་འགྲོ་བསྡད་ཡོད་རེད། ད་ལྟ་དམག་ད་ལྟ་ལའིབ་ལྟ་ཡ་ཡོད་རེད། ད་དེ་ཚོའི་སྐོར་ལ་སུ་ཧ་གོ་རེད་ད། ར་དེ་ཚོའི་སྐོར་ལ་སྐད་ཆ་བོར་ཤེས་ཡོང་མ་རེད། ད་ང་ཚོ་ད་ད་ལྟ་རྒྱ་གར་ནང་བྱུང་དུས་ཡང་ཏོག་ཙམ་ག་མ་འདྲ་འགྲོ་ཅིག་སོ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 ་ལ་ཆ་དུས་ཡང་ཏོག་ཙམ་མ་འདྲ་འགྲོ་ཚོར་གི་ད། འོང་དེར། འོང་དེ་གི་ག་དུས་ནས་ད་ང་ཚོ་ཁ་ལོར་ད། དམག་ལས་ད་དེ་ཚོ་ད་སོ་སོ་ནང་ནང་ནས་ཡོད་རེད་ད། ང་ཚོ་གི་ཧེ་ཊི་ཕུལ་ཀོ་མེན་ཊི་བྱས་ཧེ་ཊི་ཕུལ་སི་པིཆ་ད་འདི་འདྲ་སྤྲད་དེ་ན། ཡོང་གི་རེད་ད་ལགས་ད། དམག་ལས་དེ་ཤོར་རེད་100%་རེད། ད་ག་ནང་བཞིན་ཁོང་ཚོ་ཊེ་རོ་རི་སི་གི་ཨེག་ཤན་དེ་ཚོ་ག་རེ་ཧེ་ཊི་ཕུལ་གི་རྣམ་པ་རེད་ད། ར། ཁོང་ཁྲོ་གི་རྣམ་པ་རེད། ཁོང་ཚོ་གཅིག་ལ་ངར་སྡོད། ཡ། ཡང་མིན་ན་ཁོང་ཚོ་འདི་རེད་ད། འཁྲབ་སྐྱོན་འདི་རེད་ད། ཆབ་སྲིད་པ་གཅིག་གི་བར་ལ་ར། ཨ་ནི་ཀ་ཤི་མིར་ཚོ་བཟོས་ཆུ་དུ་སྙིང་རྗེ། ད་ད་ལྟ་སུ་ལ་གྱོང་རག་འདུག་ལབ་ན། སྙིང་རྗེ་པེ་ཧལ་གམ་ན་ཡོད་པའི་ད་ཡུལ་མི་དེ་ཚོ་གིས་ལབ་ཀྱི་འདུག་ཨ་སྙིང་རྗེ། ང་ཚོ་ག་ལ་ད་ཡོང་ཁུངས་གཙོ་བོ་དེ་ཡུལ་སྐོར་བ་ནས་རེད་ལབ་ཀྱི་འདུག 99%་དེ་ཡུལ་སྐོར་བ་རེད་ལབ་ཀྱི་འདུག་ཨ་ནི། ད་ཡུལ་སྐོར་བ་ག་པར་འགྲོ་གི་རེད། ད་པེ་ཧལ་གམ་ལབ་ས་ཅིག་ལ་ད་རྩ་བ་ཉིད་འགྲོ་གི་མ་རེད་བ་ཡ། མ་འགྲོ་གོང་ལ་སོ་སོ་སྲོག་བསམ་བློ་བཏང་གི་རེད་བ། ས་ཆ་དེ་སེབ་མི་འདུག་ར། དམག་མི་ཡོད་ནའི་སེབ་མི་འདུག་ལབ་ནས་ཨེ་འདྲ་བསམ་གི་རེད་བ་ཡ། དམག་མི་དེ་ཚོ་ག་རེ་དམག་མི་ལ་དེ་ག་རེ་ཟ་ཊེ་རོ་རི་སི་ཚོ་མེ་མདའ་འཁྱེར་ནས་ལྷོད་ལྷོད་བྱས་ནས་སླེབས། མི་དེ་ཚོ་ལྷོད་ལྷོད་བྱས་ནས་བསད་ཆོག་ཆོག་འོང་དེ་གི་བསམ་བློ་བཏང་རོགས་བྱེད་རོགས། ཨ་ནི་ག་རེ་ཟ་ཨེ་འདྲ་འགྲོ་རེད་ད། བསམ་བློ་བཏང་རོགས་བྱེད་ལ་ད་ངས་ད་ནིའུ་སི་ཤོད་རེད་ད་ར། ག་ག་རེ་འདྲ་སོར་དེ་ཤེས་ཡ། ང་ལུང་པ་བརྗེ་རོགས་འོང་དེ་བསམ་བློ་འཁོར་གི་འདུག་ག་དུས་ན་ཡ། སྙིང་རྗེ་ད་ང་ཚོ་ཡུལ་མི་དེ་ཚོ་ཚང་མ་ནང་པ་རེད་ར། ཡུལ་མི་ནང་པ་ཡིན་དུས་ཨ་ནི་གནས་ཚུལ་འདི་ངས་གོ་སོང་། ཨེ་འདྲ་གོ་དུས་ང་དངོས་གནས་ཁོ་རང་བློ་ཕམ་པོ་བྱུང་སོང་ར། ང་ཚོ་ནང་པ་སངས་རྒྱས་ཆོས་ཅིག་བྱེད་ཀྱི་ཡོད་དུས་ར། ཨ་ནི་ཧེ་ཊི་རེཌ་ལབ་ད་འདི་ཚོ་མ་བྱེད་ན་ཡག་པོ་རེད། མི་ལ་དབྱེ་བ་བྱེད་ད་འདི་ཚོ་ཡ། ཨེ་འདྲ་བྱེད་ཚར་ན་ཡ་ཁྱོད་རང་ཚོ་ཨ་ནི་སྟོན་པ་བཅོམ་ལྡན་འདས་ལ་ཕྱག་འཚལ་ལོ་སྐྱབས་མཆིའོ་འགྲོ་ད། ཨ་ནི་ག་རེ་ཟ་གུ་རུ་རིན་པོ་ཆེ་མཁྱེན་ནོ་ལབ་ནི་ཡ་ཁྱོད་རང་ཚོ་ལ་དངོས་གྲུབ་ཐོབ་པའི་ད་བྱིན་རླབས་ཐོབ་པའི་རྩ་བ་ཉིད་ནས་ཡོད་མ་རེད་ར། འོན་ཏེ་ཁྱོད་རང་ཚོ་མཁྱེན་པ་བྱེད་ར། ཨ་ནི་གལ་སྲིད་ཁྱོད་རང་ཚོ་གུ་རུ་རིན་པོ་ཆེ་དང་སངས་རྒྱས་ལ་དངོས་གནས་དངོས་གནས་བརྩི་གི་ཡོད་ན་ར། ཨ་ནི་འདི་ཚོ་སྤང་དགོས་ར། མི་ལ་རྣམ་རྟོག་བྱེད་ད། མི་ལ་དཀྲུག་ཤིང་བྱེད་ད། བྱ་བ་སྡུག་པ་བྱེད་འདི་ཚོ་སྤང་དགོས་ར། འདི་འདྲ་སྤང་མ་ཐུབ་ན་ཨ་ནི་ཁྱོད་རང་ཚོ་ཏག་ཏག་བསྡད་ཡོད་མ་རེད་ར། ཆོས་མིང་ག་ལ་ཆབ་སྲིད་འཁྲབ་བསྡད་ན་ཏག་ཏག་བསྡད་ཡོད་མ་རེད། ཆོས་མིང་ག་ལ་མི་རིགས་དབྱེ་བ་བྱེད། མི་སྐྱོ་བ་ལ་བརྙས་བཅོས་བཤད་བྱེད་ན། ཏག་ཏག་བསྡད་ཡོད་མ་རེད་ཡ། མི་སྐྱོ་བ་གཅིག་པོ་མ་རེད་ད། མི་ཕྱུག་པ་འདི་ཚོ་ལ་མིག་ཚ་སྡུག་ཅག་བྱེད་ཡ་བྲོས་ཐབས་ཤེས་བྱེད་ན། ཏག་ཏག་བསྡད་ཡོད་མ་རེད་ཡ། རེད་འགྲོ་ཅིག་ད་ད་ལྟ་གནས་ཚུལ་ཚ་བོ་ཚ་བོ་འདྲ་འགྲོ་བསྡད་ཤག་ཨ་ནི་ཚང་མ་ལོ་ད་སྨོན་ལམ་བཏབ་རོགས་བྱེད། ང་ཚོ་ཞེ་པོ་ཞེ་པོ་འགྱུར་བ་བཏང་ཡ་ད་འདྲ་ཡོད་མ་རེད་ད་ར། ད་ད་ལྟ་ད་གནས་ཚུལ་ཅིག་གོ་ཡ་ལ་ད་ལྟ་ཊེ་རོ་རི་སི་ག་ཚོད་ཊེ་རོ་རི་སི་གཉིས་བསད་ཤག་ལབ་ཀྱི་འདུག་ད་དེ་ག་རེ་ཨུ་རི་ས་ཆ་དེ་གཡས་གཡོན་དེ་བ་ལ་བསད་ཤག་ར། ཨ་ནི་ག་རེ་ཟ་ད་དུང་ད་གཙོ་བོ་དེ་ང་ཚོ་ག་ཅིག་ག་རེ་ད་ལྟ་བདུད་གཙོ་བོ་དེ་སུ་ལ་ཊེ་རོ་རི་སི་དྲུག་རེད་བདུན་རེད་ཅིག་འདུག་ལབ་ཀྱི་འདུག་འདི་རེད་ར། དེ་མིན་ཆོས་ལུགས་འདི་བར་ལ་འབྲེལ་བ་ག་རེ་ཡོད་མ་རེད་ར། ཨ་ནི་ཁ་ཆེ་ཡག་ཐག་ཆོད་རེད། ཧིན་དུ་ཡག་ཐག་ཆོད་རེད་ར། ད་ཁ་ཤས་ཅིག་ཡོད་རེད་ད། འོ་ཚོ་འཁྲབ་བསྡད་རེད་མ་གཞི་ར། ཨ་ནི་སྙིང་རྗེ། འདི་བར་ལ་མི་མང་ཚོ་མྱངས་འདུག་ད་མི་མང་ད་ཅིག་ཡོད། ཨེགས་ཊི་རི་མི་སི་ཚོ་མྱངས་རེད་ད། འོ་འདི་ཁོ་ཚོ་སྦག་ར་རུ་ཆགས་འོ་རེད་ཡ། བརྙན་ཐུང་ད་བ་ཙམ་ཡོད་ར་ད། ད་རེས་ཏིས་ཅིག་ཨིན་འདྲ་ག་ལ་སྐད་ཆ་བཤད་འདོད་བྱུང་སོང་ཨ། ཚང་མ་ལ་ཁོ་ནས་སེམས་པ་བཟང་པོ་བྱེད། ཕེབས་རྗེས་ལ།